Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་30་འཁོར་བའི་དགའ་སྟོན་གཟབ་རྒྱས་གནང་བའི་གནས་ཚུལ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པ་དེ་སྐོང་ཚོགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུའི་སྔ་ནུབ་དེ་ལ་རྒྱ་གར་གྱི་ནུབ་ཕྱོགས་མཚོ་ཁའི་ས་གནས་གོ་ཝ་རུ་ཞབས་སོར་འཁོད་དེ་མང་ཚོགས་བཀའ་སློབ་ཀྱི་མཛད་འཕྲིན་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་བཞུགས་སྒར་ནས་ཕེབས་ཐོན་གྱིས་ཁ་སང་ཕྱི་ཟླ་12་པའི་ཚེས་10་ཉིན་མོ་རྒྱ་གར་གྱི་ནུབ་ཕྱོགས་མཚོ་ཁའི་ས་གནས་གོ་ཝའི་ནང་ལ་ཞབས་སོར་འཁོད་པའི་སྐབས་ལ་ཐོག་མར་གོ་ཝ་ས་གནས་དེ་ལ་གདན་ཞུ་གནང་མཁན་ནཱ་ལེནྡྲ་ཤིག་ཤའམ་ནཱ་ལེནྡྲ་ཤེས་ཡོན་སློབ་གཉེར་ཁང་གི་འགོ་འཛིན་ལྕམ་ཨ་ནི་ཏཱ་དུ་ཏཱ་ནེ་དང་ས་གནས་ཀྱི་རྒྱ་གར་གྱི་མི་སྣ་ཁག་དང་དགའ་ལྡན་དང་འབྲས་སྤུངས་བཅས་ཀྱི་གདན་ས་ཁག་གི་དབུ་ལས་འགན་འཛིན་མི་སྣ་གཙོས་པའི་མི་སྣ་ཁག་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། ནཱ་ལེནྡྲ་ཤེས་ཡོན་སློབ་གཉེར་ཁང་གི་འགོ་འཛིན་ལྕམ་ཨ་ནི་ཏཱ་དུ་ཏཱ་ནེ་ཡིས་གསུངས་དོན། We are going to have His Holiness talk about the importance of the འདས་པའི་ལོ་8་ཙམ་གྱི་རིང་ལ་ནཱ་ལེནྡྲ་ཆོས་བརྒྱུད་ཀྱི་རྗེས་འཛིན་མི་མང་ཚོ་ལ་ང་ཚོས་གོང་ས་མཆོག་གི་གསུང་ཆོས་དེ་དག་སློབ་ཁྲིད་བྱེད་ཀྱི་ཡོད་པས། ད་རེས་གོང་ས་མཆོག་གིས་གོ་ཝའི་གཙུག་ལག་སློབ་གྲྭའི་ནང་ལ་ནཱ་ལེནྡྲ་ཆོས་བརྒྱུད་ཀྱི་སློབ་ཁྲིད་ཞིག་དབུ་འབྱེད་མཛད་རྒྱུ་ཡིན་པ་འདི་ཡིས་མི་མང་ཚོ་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། དེ་རིང་ཕྱི་ཟླ་12་པའི་ཚེས་11་རེས་གཟའ་ལྷག་པའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་གཙོ་བོ་སྟེ། གོ་ཝ་གཙུག་ལག་སློབ་གྲྭར་ཞབས་སོར་འཁོད་པའི་རྗེས་སུ་ཀ་ལ་ཨེ་ཀ་ཌེ་མི་ཞེས་པའི་སྒྱུ་རྩལ་སློབ་གཉེར་ཁང་དུ། རྒྱ་གར་གྱི་གནའ་བོའི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཤེས་ཡོན་དང་དེང་རབས་ཅན་གྱི་རྒྱ་གར་གྱི་ནང་ལ་འབྲེལ་བའི་སྐོར་ལ་མང་ཚོགས་ལ་བཀའ་སློབ་སྩལ་གནང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ཝའི་ནང་ལ་མཛད་རིམ་ཁག་བསྒྲུབས་པའི་རྗེས་སུ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་དུ་ཆགས་པའི་བྱེས་ཀྱི་གདན་ས་དགའ་ལྡན་དང་འབྲས་སྤུངས་དུ་ཆོས་འབྲེལ་གྱི་མཛད་རིམ་རྒྱ་ཆེ་ཞིག་བསྐྱངས་གནང་རྒྱུ་ཡིན་པ་འདིའི་ཆེད་དུ་ས་གནས་བོད་མི་སེར་སྐྱ་ཡོངས་ཀྱིས་རྒྱལ་སྒོ་གསར་བཞེངས་དང་ཕེབས་ལམ་གཙང་བཟོ་སོགས་ཀྱི་ཕེབས་བསུའི་གྲ་སྒྲིག་རྒྱ་ཆེ་གནང་བཞིན་པ་རེད། དེ་ཡང་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ལ་མཛད་རིམ་གསལ་བསྒྲགས་གནང་པ་ཁག་ལ་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12་པའི་ཚེས་14་ཉིན་མོ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་མཛད་རྒྱུ་དང་། དེ་བཞིན་འབྲས་སྤུངས་བློ་གསལ་གླིང་དུ་སྔ་དྲོ་ཨེ་མོ་རི་གཙུག་ལག་སློབ་གྲྭའི་ཚན་རིག་སློབ་ཁྲིད་ཀྱི་ལས་རིམ་དབུ་འཛུགས་མཛད་དེ་ལོ་6་འཁོར་བའི་དགའ་སྟོན་གྱི་མཛད་རིམ་ནང་ལ་དབུ་བཞུགས་དང་བཀའ་སློབ་སྩལ་གནང་དགོས་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་16་གི་ཉིན་མོ་འབྲས་སྤུངས་བློ་གསལ་གླིང་དུ་བཀའ་དབང་སྩལ་གནང་རྒྱུ་དང་། ཕྱི་ཚེས་17་གྱི་ཉིན་མོ་སློབ་དཔོན་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་སྐོར་ལ་གྲོས་གླེང་ཐོག་དབུ་བཞུགས་མཛད་འཆར་ཡོད་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་20་ཉིན་མོ་གདན་ས་དགའ་ལྡན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་རྗེ་ཙོང་ཁ་པ་ཆེན་པོའི་སྐུ་ཚེའི་མཛད་རྣམ་དང་མཛད་རྗེས་སྐོར་ལ་གྲོས་གླེང་ཆེན་པོ་ཞིག་གནང་གི་ཡོད་པ་འདིའི་ནང་ལ། འཇམ་མགོན་བླ་མའི་གསུང་རྩོམ་ཁག་ལ་སློབ་གཉེར་རྗེས་འཛིན་པ་ཕྱི་རྒྱལ་གྱི་སློབ་མ་ཧ་ཅང་མང་པོ་ཞིག་ཀྱང་མཉམ་ཞུགས་གནང་གི་ཡོད་པ་རེད། དེ་ནས་ཕྱི་ཟླ་11་པའི་ཚེས་21་གི་ཉིན་མོ་གདུལ་བྱ་ཐུན་མོང་བའི་སྣང་ངོར་རྗེ་རིན་པོ་ཆེ་ཞིང་ལ་གཤེགས་ནས་ལོ་600་འཁོར་བའི་དང་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་འདིར་རྗེ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་གི་ཡོད་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་22་ཀྱི་ཉིན་མོ་དགའ་ལྡན་བླ་སྤྱིར་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་དང་འབྲས་སྤུངས་ཚོགས་ཆེན་དང་དགའ་ལྡན་ཆོས་ཚོགས་གཙོས་པའི་ཆོས་སྡེ་ཁག་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོ་ཡོད་པ་རེད། དེ་ནས་ཕྱི་ལོ་2020་ཐམ་པའི་ལོ་འགོ་ཕྱི་ཟླ་དང་པོའི་ཚེས་2་ནས་6་གི་བར་ལ། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། ཡང་༸གོང་ས་མཆོག་ནས་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་རྒྱུ་དང་། དེ་བཞིན་འཇམ་དབྱངས་ཆོས་སྐོར་བཅས་ཀྱི་གསུང་ཆོས་སྩལ་གནང་རྒྱུ་ཡིན་པའི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཙོ་འགན་བཞེས་པའི་ཐོག་ནས། འདི་ལོ་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་དམིགས་བསལ་གྱི་སྨོན་ལམ་ཆེན་པོ་ཞིག་ཀྱང་ཚོགས་འཆར་ཡོད་པ་བཅས་ཀྱི་ཆོས་འབྲེལ་གྱི་མཛད་རིམ་ཁག་ཅིག་བསྐྱངས་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་12་པའི་ཚེས་10་ཉིན་མོ་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་བ་དང་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པའི་ཧི་མ་ལ་ཡའི་མངའ་ཁུལ་གྱི་མང་ཚོགས་སོགས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་སྟེ་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་ལོ་ངོ་30་སྔོན་དུ་ཕྱི་ལོ་1989་ལོར། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་ཀུན་ཞི་མཐུན་བདེ་སྐྱིད་ཀྱི་སླད་ལ་ཐུགས་ཁུར་ཆེ་བཞེས་གནང་བའི་མཛད་འཕྲིན་རླབས་ཆེན་ལ་ངོས་འཛིན་དང་ཆེ་བསྟོད་ཞུས་ཏེ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་འབུལ་བཞེས་གནང་ཡོད་པ་རེད། ཨེ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨེ་ནི་གངས་ཅན་ལྗོངས་ཀྱི་ ཨ་ནི་ཅིག་བསྟན་སྲིད་བསྟན་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། དེར་བརྟེན་འདི་ལོ་2019ལོའི་ཕྱི་ཟླ་12པའི་ཚེས་10འི་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་ལྷག་པར་དུ་བོད་མིའི་རང་དབང་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བ་རྒྱལ་སྤྱིའི་མི་རིགས་ཚོགས་སྡེ་ཁག་གིས་འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཏེ་ལོ་ངོ་30འཁོར་བའི་དུས་དྲན་གྱི་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ནོ་བེལ་ཞི་བདེའི་གཟེངས་རྟགས་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་རྒྱལ་བུ་དབང་རྒྱལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་མཆོག་གཙོས་པའི་གཞུང་ཞབས་ལས་བྱེད་མི་སྣ་ཡོངས་དང་། བོད་དོན་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་ས་གནས་བོད་མི་སེར་སྐྱ་ཡོངས་འདུ་འཛོམས་ཀྱི་ཐོག་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུའི་ཐོག་ནས་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་དབུ་འཛུགས་གནང་ཡོད་པ་རེད། དེ་ནས་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་མཆོག་གིས་དུས་དྲན་གྱི་མཛད་སྒོའི་གསུང་བཤད་ཀྱི་ནང་ལ་གསུངས་གསལ། བོད་ཆོས་ལྡན་ཞིང་གི་རིག་གཞུང་བཟང་པོ་རྣམས་མི་ཉམས་རྒྱུན་འཛིན་གྱིས་འཛམ་གླིང་ཡང་རྩེ་བོད་གངས་ཅན་ལྗོངས་འདི་ཉིད་མ་འོངས་ཞི་བདེའི་བསྟི་གནས་ཤིག་ཏུ་བསྐྲུན་རྒྱུའི་བླ་ན་མེད་པའི་དགོངས་གཞི་ཟབ་མོས་བོད་འབངས་རྣམས་འཚེ་མེད་ཞི་བའི་ལམ་དུ་བཀྲི་བར་མཛད་གནང་། ལྷག་པར་གཉིས་སྨན་དབུ་མའི་ལམ་གྱི་མཛད་བྱུས་བཟང་པོས་བོད་རྒྱའི་དཀའ་རྙོག་སེལ་ཐབས་མཛད་པའི་རླབས་ཆེན་གྱི་མཛད་བཟང་ལ་བློ་ལྡན་ཀུན་གྱིས་མངོན་པར་བསྟོད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་ལམ་ཞུས་པ་བཞིན་སྐྱེ་འགྲོའི་ཕན་བདེའི་སླད་དུ་དགྱེས་བཞེས་མཛད་པ་སོགས་གསང་གསུམ་ཕན་བདེའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་ཡིན། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ། 1989ལོ་ལ་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱི་ཆེ་བསྟོད་ཚིག་བརྗོད་ཀྱི་ནང་ལ། ལྷན་ཚོགས་འདིའི་ངོས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་བདེན་དོན་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་དུ་ཁྲིད་གནང་མཛད་པ་མ་ཟད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་སླད་ལ་གཉིས་མོས་གུས་བརྩི་དང་བཟོད་བསྲན་གྱི་ཐོག་ནས་བོད་དོན་འགྲིག་འཇགས་ཡོང་ཐབས་གནང་བཞིན་པ་དེ་ལ་གཟེངས་བསྟོད་ཞུ་གི་ཡོད་ཅེས་འཁོད་ཡོད་པ་དེ་དག་ལུང་འདྲེན་གྱི་ཐོག་ནས་གསུངས་དོན། རྒྱ་ནག་གཞུང་གིས་བོད་སར་བཙན་འཛུལ་བྱས་པ་ནས་བཟུང་གནས་སྟངས་ཛ་དྲག་ཆེ་ཆུང་ཇི་ཡིན་ལ་མ་ལྟོས་པར་དུས་རྟག་ཏུ་ཕན་ཚུན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་འགྲིག་ཆགས་ཡོང་ཐབས་མཛད་ཅིང་། མཛད་འཕྲིན་དེ་དག་ལ་ངོས་འཛིན་དང་ཆེ་བསྟོད་ཞུ་ཆེད་ཕྱི་ལོ་1989ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ཡོད་ཅིང་། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་རིགས་ཀྱི་གཉན་འཕྲང་ཆེ་བའི་དུས་སྐབས་འདི་ལ་རྒྱ་གར་གཞུང་མང་གཙོས་པའི་བོད་མིའི་རང་དབང་འཐབ་རྩོད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་། ཕྱི་ལོ་2020ཐམ་པའི་ལོ་འདི་ནི་བོད་འབངས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་བའི་ཐུགས་ཀྱི་དམ་བཅའ་བཞི་གཙོས་པའི་མཛད་པ་འཕྲིན་ལས་རྣམས་གོང་འཕེལ་གཏོང་རྒྱུར་རང་འཁྲིའི་ལས་འགན་དང་། བཀའ་བཞིན་སྒྲུབ་པའི་མཆོད་པར་བསམས་ཏེ་འབད་བརྩོན་ཞུ་དགོས་པ་མ་ཟད། བོད་ཀྱི་རྩ་དོན་ལ་ཕན་པའི་ཆབ་སྲིད་ཀྱི་ལས་དོན་གང་མང་སྤེལ་དགོས་ཅིང་། ཆོལ་གསུམ་བོད་རིགས་ཡོངས་རྫོགས་དམ་ཚིག་གཅིག་སྒྲིལ་དགོས་པའི་བཀའ་དགོངས་བཞིན་བོད་འབངས་ཡོངས་ནས་སྔར་ལྷག་ཞུ་རྒྱུ་ཡི་ཁས་ལེན་བརྟན་པོ་འཇོག་རྒྱུ་ཡིན། དེ་ནས་བོད་ཀྱི་ཟློས་གར་ཚོགས་པ་དང་རྡ་ས་ཁུལ་གྱི་སློབ་གྲྭའི་སློབ་ཕྲུག་ཚོ་དང་མི་མང་གིས་གླུ་གཞས་འཁྲབ་སྟོན་གྱིས་དགའ་སྐྱིད་དཔལ་ལ་རོལ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ནང་ལ་བོད་མིའི་གཞིས་ཆགས་དང་ཆོས་སྡེ་ཁག་དང་བོད་མི་གནས་ཡུལ་ས་ཁུལ་ཡོངས་དང་ཕྱོགས་མཚུངས་ཨ་མི་རི་ཀ་དང་ཡུ་རོབ་ཐེ་བའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཕྱི་རྒྱལ་མི་རིགས་ཁག་དང་ལ་དྭགས་དང་མོན་རྟ་དབང་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བོད་དོན་བདེན་མཐའ་སེལ་ཐབས་སུ་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་ཞུ་བའི་སྒོ་ནས་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། ཡང་ཁ་སང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་30་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་པ་སྐུ་ཞབས་སེམ་བྷ་རན་བྷག་དང་། དེ་མིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་བཞུགས་གནང་སྟེ་གསུང་བཤད་གནང་བ་སོགས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཁ་སང་ཕྱི་ཟླ་12་ཀྱི་ཚེས་10་སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་ནི་ལོ་ངོ་30འི་གོང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཏེ་ལོ་ངོ་30་འཁོར་བའི་ཉིན་ཡིན་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་དུས་དྲན་སྲུང་བརྩི་བྱས་པ་དེའི་ཐོག་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སེམ་བྷ་རན་བྷག་དང་། གྲོས་ཚོགས་འཐུས་མི་བཅས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཏེ་གསུང་བཤད་གནང་སོང་། རྭ་རྒྱ་དགོན་པའི་དགོན་བདག་ཤིང་བཟའ་རིན་པོ་ཆེ་མཆོག་གིས་སྨོན་ལམ་གསུངས་ཏེ་མཛད་སྒོ་དབུ་འབྱེད་གནང་སོང་ལ། ཡང་སྐུ་མགྲོན་གཙོ་བོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སེམ་བྷ་རན་བྷག་ཕེབས་ཏེ། ཉེ་ཆར་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་རང་ཉིད་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་མཆོག་ལ་མཇལ་ཁ་ཞུས་པའི་སྐབས་དང་། ཡང་དེ་རིང་དམིགས་བསལ་ཉིན་མོ་འདི་ལ་ཕེབས་པ་བཅས་ནི། ཨ་རིའི་མི་མང་དང་ཨ་རིའི་གཞུང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་ཚོ་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་སྤྲོད་པའི་ཆེད་དུ་ཡིན་པ་དང་། ལྷག་པར་དུ་རང་ཉིད་བོད་དོན་འཐབ་རྩོད་དང་འབྲེལ་བ་བྱུང་བར་དགའ་སྤོབས་ཆེན་པོ་ཡོད་པ་དང་མཉམ་དུ། མ་འོངས་པར་རྒྱལ་ཁ་ཐོབ་ངེས་པ་ཡིན་པ་སོགས་གསུངས་སོང་། For many years, and we're gonna win it. This will be won. གྲོས་ཚོགས་འཐུས་མི་ཐེད་ཡོ་ཧོ་མཆོག་གིས་ཀྱང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་ནི་ཞི་བདེ་དང་བརྩེ་བའི་གཞུང་ལུགས་ཆེན་པོ་ཞིག་གི་བདག་པོ་ཡིན་པས། ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་རིགས་ལ་རྒྱབ་སྐྱོར་གྱི་ལས་དོན་སྒྲུབ་རྒྱུ་བྱུང་བ་ནི་རང་གི་ཚེ་འདིའི་གཟི་བརྗིད་ལ་བརྩི་བཞིན་ཡོད་པ་དང་། ཨ་མི་རི་ཀའི་གཞུང་མང་གཉིས་ཀྱིས་རླབས་ཆེན་གྱི་སྐྱེས་བུ་ཁོང་གི་དགོངས་པ་ལ་རྒྱབ་སྐྱོར་བྱ་རྒྱུ་དེ་འགྱུར་བ་ཡོང་གི་མ་རེད་ཅེས་གསུངས་སོང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། དེ་བཞིན་ཡང་གྲོས་ཚོགས་འཐུས་མི་ཨན་ཌི་ལི་ཝིན་ནི་གྲོས་ཚོགས་འཐུས་མི་གསར་བ་ཞིག་ཡིན་ན་ཡང་། ལོ་ངོ་30འི་གོང་ནས་བོད་ཀྱི་ནང་ཆོས་ལ་འབྲེལ་བ་བྱས་ཤིང་། བོད་སྐད་ཀྱང་སྦྱངས་མྱོང་བ་མ་ཟད། ༸གོང་ས་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་མ་བཞེས་བར་གྱི་ཉི་མ་ཁ་ཤས་ཀྱི་སྔོན་ཏག་ཏག་ལ་༸གོང་ས་མཆོག་ལ་བཅར་འདྲི་ཞུས་མྱོང་མཁན་གྱི་ན་གཞོན་ཞིག་ཡིན་པ་བཅས་ངོ་སྤྲོད་ཞུས་སོང་། གཞན་ཡང་ད་ལྟ་ལོ་ངོ་30འི་རྗེས་སུ་ཨ་རིའི་གྲོས་ཚོགས་འཐུས་མིར་གྱུར་བ་འདི་ལས་བསྐྱར་དུ་བོད་དང་བོད་མི་ལ་འབྲེལ་བ་བྱུང་བ་དང་རྒྱབ་སྐྱོར་བྱ་རྒྱུ་ནི་ཡི་རང་གི་མངོན་འདོད་ཡིན་པ་སོགས་གསུངས་སོང་། ཡང་མཛད་སྒོ་འདིར་ས་ཐག་རིང་པོ་ནས་ཕེབས་པའི་མར་ཐིན་ཝན་ཧེལ་ཝར་ཐི་ནི་ཡུ་རོབ་ནེ་དར་ལན་ཌི་ཡི་གྲོས་ཚོགས་འཐུས་མི་ཞིག་རེད། ཁོང་གིས་ནེ་དར་ལན་ཌི་ནི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་ན་ཡང་། ༸གོང་ས་མཆོག་གི་སྐུའི་ཡང་སྲིད་ལ་རྒྱ་ནག་གཞུང་ལ་ཐེ་ཇུས་བྱ་བའི་དབང་ཚད་མེད་པ་དེ་ལ་ནེ་དར་ལན་ཌི་གཞུང་དང་མི་མང་གཉིས་ཀྱི་རྒྱབ་སྐྱོར་ཡོད་ཅེས་དང་། ཡང་ཁོང་གིས་ནེ་དར་ལན་ཌི་གྲོས་ཚོགས་ནང་རྒྱ་ནག་དང་ཕྱི་འབྲེལ་གྱི་འཐབ་ཇུས་སྲིད་ཇུས་ཀྱི་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་ནི་གཞི་རྩ་ལ་འཇོག་དགོས་པ་གི་རྩ་དོན་རྒྱུན་འཁྱོངས་བྱེད་བཞིན་པ་སོགས་གསུངས་སོང་། དེ་དགོང་གི་མཛད་སྒོ་འདིར་ཕེབས་པའི་ཨ་མི་རི་ཀ་གི་གཞུང་གི་སྐུ་ཚབ་དང་། གཞན་ཡང་གྲོས་ཚོགས་འཐུས་མི་ལ་སོགས་པ་ཕལ་ཆེ་ཤོས་ཀྱི་གཏམ་བཤད་ཀྱི་ནང་དུ་ཁ་གཅིག་གྲགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་འདི་ཡིས་ནོ་བེལ་གཟེངས་རྟགས་ལྷན་ཚོགས་དེ་གཟི་བརྗིད་ལྡན་པ་དང་དོན་སྙིང་ལྡན་པ་ཞིག་ཏུ་བཏང་ཡོད་པ་ངོས་འཛིན་གནང་གི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཐེངས་འདིའི་མཛད་སྒོ་འདིའི་སྐོར་ནས་ངོ་སྤྲོད་གནང་དོན། གཟེངས་རྟགས་ཕུལ་གནང་དུས་ཙམ་པ་སྐུ་མདུན་ནས་གསུང་བཤད་ག་རེ་གནང་ཡིན་མེད་དེ་ཚོ་ཚང་མ་གཅིག་དྲན་གསོ་འདྲ་པོ་བྱས་བྱས་ནས་ང་ཚོ་ཡང་ཡང་སྒུག་གི་ཡོད་རེད་བསམ་གྱི་འདུག། དེ་ཚོ་དྲན་གསོ་མ་གཏོགས་ང་ཚོ་ཡིན་ཤག་ཤག་བརྩིས། ཨ་ནི་ང་རང་ཚོ་དེ་ཚོ་བསྐྱར་ཞིབ་བྱས་བྱས་ནས་ང་རང་ཚོའི་གི་ཨ་ནི་ལོ་རྒྱུས་དེ་ཚོ་ལྟ་ཡག་དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག། དེ་རིང་གི་མཛད་སྒོ་འདི་ལ་གཞན་ཡང་ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་པ་དང་ལས་བྱེད་པ་ཟུར་པ། ཡང་བོད་དོན་རྒྱབ་སྐྱོར་བ། རྒྱ་རིགས་མང་གཙོའི་དོན་གཉེར་བ། ཉེ་འཁོར་གྱི་བོད་མི་མི་ཉུང་བ་ཞིག་བཅས་འཛོམས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གནས་ཚུལ་སྤེལ་བ་ཡིན། བལ་ཡུལ་གྱི་ནང་ལ་བལ་ཡུལ་གཞུང་གི་དམག་མི་དང་གསང་བའི་མི་སྣ་ཁག་དང་། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་མི་སྣ་བཅས་ཀྱི་ལྟ་སྲུང་ནན་ཆེའི་འོག་ལ། རྒྱལ་ས་ཁ་ཐ་མན་གྲུར་འཕགས་པ་ཤིང་ཀུན་བྲག་དཀར་དགོན་གྱི་གོ་སྒྲིག་འོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་བསྟན་འཛིན་ལགས་ཀྱིས་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་གྲུ་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ༸གོང་ས་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་ངོ་30་འཁོར་བའི་དུས་ཆེན་ཉིན་མོར་བལ་ཡུལ་ནང་དམག་མིའི་ལྟ་སྲུང་འོག་སྲུང་བརྩི་བྱས་སོང་། སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་ངོ་30་འཁོར་བའི་དུས་ཆེན་དེ་བཞིན་ཟླ་བ་འདིའི་ཕྱི་ཚེས་10་ཐམ་པ་གི་ཉིན་བལ་ཡུལ་གཞུང་གི་དམག་མི་དང་གསང་བའི་མི་སྣ། འགྲོ་བ་མིའི་ཐོབ་ཐང་ཚོགས་པའི་མི་སྣ་བཅས་ཀྱི་ལྟ་སྲུང་གི་འོག་འདི་ག་བལ་ཡུལ་རྒྱལ་ས་འཕགས་ཤིང་གི་བྲག་དཀར་དགོན་པ་གི་འདུ་ཁང་ནང་དུ་མཛད་སྒོ་གོ་སྒྲིག་གིས་ཞོགས་པ་ཆུ་ཚོད་9་པའི་ཐོག་དུས་ཆེན་སྲུང་བརྩིའི་མཛད་སྒོ་དངོས་སུ་འགོ་འཛུགས་གནང་ཡོད་པ་དང་། སྐུ་མགྲོན་གཙོ་བོ་ཤེལ་དཀར་ཆོས་སྡེ་གི་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན་ལགས་གཙོ་བྱས་ནས་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་། དབུས་ནས་ཕེབས་པའི་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དོན་གཅོད་སྐུ་ངོ་གཙོས་སྤྱི་ཟུར་དང་དོན་གཅོད་ཟུར་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་གནད་ཡོད་མི་སྣ། བལ་ཡུལ་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་མི་སྣ་བཅས་ཀྱིས་སེར་ཕྲེང་གི་ཁྲོད་རྒྱལ་བའི་སྐུ་པར་རིན་པོ་ཆེའི་དུང་རྒྱ་གླིང་གིས་བསུས་ཏེ་བཞུགས་ཁྲིར་ཞབས་སོར་འཁོད་རྗེས། མཎྜལ་རྟེན་གསུམ་འདེགས་འབུལ་དང་ཆབས་ཅིག་འཕགས་ཤིང་རྣམ་རྒྱལ་ལྷོ་ སློབ་གྲྭའི་སློབ་མས་རོལ་དབྱངས་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། དུས་ཆེན་དང་འབྲེལ་བའི་གླུ་གཞས་སོགས་བླངས་སོང་། གཞན་ཡང་བོད་མི་མང་སྤྱི་འཐུས་དང་བཀའ་ཤག་གི་ཡོངས་ཁྱབ་གསུང་འཕྲིན་མཛད་སྒོའི་སྟེང་ལྗགས་ཀློག་བྱེད་རྒྱུར་གཞན་དབང་སྟབས་བསྟུན་གྱི་འོག་བྱེད་མ་ཐུབ་ཀྱང་། མང་ཚོགས་ཐུན་མོང་ལ་ཡིག་ཐོག་ནས་བཀྲམ་ཚར་ཡོད་པ་དོན་གཅོད་ལགས་ཀྱིས་གསུངས་སོང་ལ། ཞོགས་པ་སྔ་མོ་ནས་བཟུང་མཆོད་རྟེན་བྱ་རུང་ཁ་ཤོར་གྱི་མཐར་བལ་ཡུལ་གཞུང་གི་དམག་མི་འགྲེམས་འཇོག་གིས་ལྟ་སྲུང་ནན་མོ་བྱས་འདུག། དེ་མིན་མཛད་སྒོ་ཚོགས་ཡུལ་དུ་ཡང་དམག་མི་དང་གསང་བའི་མི་སྣས་མཛད་སྒོ་མ་གྲོལ་བར་དུ་ལྟ་སྲུང་བྱས་ནས་བསྡད་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཡང་ཁ་སང་གཟའ་མིག་དམར་གྱི་ཉིན་མོ་འདི་ལ་སུད་སི་དང་ལེག་ཏེན་སི་ཐན་གྱི་ནང་གནས་འཁོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གྲོང་ཁྱེར་ཇི་ནི་ཝའི་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་མདུན་དུ་དུས་དྲན་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་པ་དང་འབྲེལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཞུ་གཏུག་དང་ངོ་རྒོལ་སྐད་འབོད། དེ་བཞིན་ཞི་བའི་གོམ་བགྲོད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ཚེ་རིང་ལགས་ཀྱིས་གྲོང་ཁྱེར་ཇི་ནི་ཝ་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2019ལོ་ཟླ་12པའི་ཚེས་12ཀྱི་རེས་གཟའ་མིག་དམར་ཉིན། སུད་སི་དང་ལེག་ཏེན་སི་ཐན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཇི་ནི་ཝར་ཡོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་མདུན་ནས། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་500ལྷག་འདུ་འཛོམས་གནང་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་འབྲེལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཞུ་གཏུག་དང་ངོ་རྒོལ་སྐད་འབོད་གནང་ཞོར། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་གོམ་བགྲོད་གནང་སོང་། དེ་བཞིན་བོད་མི་ཚོས་ཧོང་ཀོང་དང་ཡུ་གུར་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ང་ཚོ་ཧོང་ཀོང་དང་ཡུ་གུར་མཉམ་དུ་ཡོད་ཅེས་པའི་འབོད་ཚིག་འདྲ་མིན་འོག་སྐད་འབོད་གནང་སོང་། We stand with Hong Kong! We stand with Uyghurs! སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་ནས་མི་མང་ལ་གཏམ་བཤད་གནང་བའི་ནང་། བོད་འདི་བླ་སྤྲུལ་ཡོངས་རྫོགས་ཀྱི་ཡང་སྲིད་དེ། ང་རང་ཚོ་བོད་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཐོབ་ཐང་ཅིག་རེད་མ་གཏོགས། གཞན་པའི་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་འབུལ་རྒྱུའི་སྙན་ཞུ་ལྗགས་ཀློག་གནང་བ་དང་། སོག་པོ་མཐུན་གྲོགས་ཚོགས་པའི་སྐུ་ཚབ་དང་། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་སྐུ་ཞབས་རེ་ལོང་ཝེ་མཆོག་དང་། ས་གནས་བོད་ཀྱི་བུད་མེད་ཚོགས་པའི་རྒྱུན་ལས་ལྕམ་སྐུ་རྒྱལ་སྟག་ཕུན་ཚོགས་བཅས་ནས་གཏམ་བཤད་གནང་མཐར། རི་ཀོན་མཁན་རིན་པོ་ཆེ་མཆོག་གིས་སྣེ་ཁྲིད་ནས་རྒྱལ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་གཏོང་བའི་མཛད་རིམ་ཡོངས་སུ་མཇུག་བསྒྲིལ་སོང་། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར། བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་མེད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་སྤྱི་དམངས་ཚོགས་སྡེ་ཁག་ལ་དོ་དམ་བྱེད་ཀྱི་ཡོད་པའི་གནས་ཚུལ་ངོ་སྤྲོད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཐེངས་71པ་འཁོར་ཡོད་པ་རེད། ཁ་སང་རྒྱ་གར་རྡ་རམ་ས་ལའི་གཙུག་ལག་ཁང་དུ་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་རྗེས་དྲན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་འགྲོ་ཡི་ཡོད་ཅེས་གསུངས་འདུག། གཞན་ཡང་དེ་རིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་ངོ་71འཁོར་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་སྲུང་བརྩི་ཞུས་ཡོད། འོན་ཀྱང་བོད་གངས་ཅན་གྱིས་གཙོས་པའི་འཛམ་གླིང་ཡུལ་གྲུ་མང་པོའི་ནང་དབང་འཛིན་པ་ཚོས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེན་བཏང་དང་གཏོང་བཞིན་པའི་ཡ་ང་བའི་གནས་སྟངས་འོག་གནས་མུས་ཡིན། ད་དུང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡར་རྒྱས་བྱུང་མེད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒྲིག་འཛུགས་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་འགན་ལེན་བྱས་པའི་ལམ་ལུགས་གཏོར་ཐབས་བྱས་ཡོད་པས། རྒྱ་ནག་གཞུང་གིས་སྤྱི་དམངས་ཚོགས་སྡེ་ཁག་འགུལ་སྐྱོད་གཏོང་ས་མེད་པར་བཅིངས་ཐབས་བྱེད་བཞིན་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་གསུངས་སོང་། འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་སྤྱི་དམངས་ཀྱི་ཚོགས་སྡེ་ཁག་ལ་རྒྱ་ནག་གཞུང་གིས་ད་ག་ལབ་དགོས་རེད། ཁོང་ཚོས་ཀྱི་རྐང་བཙུགས་ནས་ད་ལམ་ཁ་བཀག་གི་ཡོད་པ་དང་དོ་ཕོག་བཟོ་གི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག། བྱས་ཙང་ད་ལོ་ད་ལན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ལ་ཨ་ནི་ང་ཚོའི་ཚོགས་པ་ངོས་ནས་ཨ་ནི་ད་ལྟ་ལས་འགུལ་དམིགས་བསལ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མ་ལོ་ལ་ང་ཚོ་གི་སྙོབ་པའི་ད་ཐབས་ཤེས་བྱེད་རེད་དེ་ནས་ད་ད་ལྟ་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་གི་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མ་ལོ་ལ་ང་ཚོ་གི་ད་ལན་རྒྱ་ནག་གཞུང་གི་ཕྱོགས་སུ་རེད་འདི་མིན་པ་བྱས། ཁྱེད་རང་ཚོ་ཚོགས་མི་རྒྱལ་ཁབ་ཡིན་པའི་ཆ་ནས་ཁྱེད་རང་ཚོ་གི་ལས་འགན་ཡོད་རེད། རྒྱལ་སྤྱིའི་ཁྲིམས་འོག་ལ་འགྲོ་བ་མིའི་ཐོབ་ཐང་འདི་ཡོངས་ཁྱབ་ད་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་འདི་ཚང་མ་ལོ་ལ་ང་ཚོ་གི་སྲུང་སྐྱོབ་བྱེད་ཐུབ་ན། ཨ་ནི་ བྱེད་ཐུབ་ཡ་གི་ཁྱོད་རང་ཚོ་གི་ཐབས་ཤེས་བྱེད་པ་རེད་ཞེ་ན། འདི་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྤྱི་དམངས་ཀྱི་ཚོགས་སྡེ་ཁག་གི་རང་དབང་དེ་ཁྱོད་ཚོ་གི་བརྩི་བཀུར་བྱེད་ཡ་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། ང་ཚོ་གི་ད་ད་ལན་གྱི་ང་ཚོ་འབོད་སྐུལ་དེ་འདི་ཆགས་ཀྱི་འདུག་ད་ལོ་ལོ་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་ལས་བྱེད་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་ན། ཁོང་རྣམ་པ་ཆེད་དུ་ཉིན་ཁ་ཤས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བསྐྱོད་དེ། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཀྱི་གཞུང་ཚབ་ཁང་135་ལ་བཅར་ཏེ། མཉམ་འབྲེལ་རྒྱལ་ཚོགས་སུ་སྤྱི་དམངས་ཚོགས་པའི་རང་དབང་སྲུང་སྐྱོབ་དགོས་རྒྱུ་གཙོ་བོ་བཟུང་སྟེ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་མ་ཞུས་འདུག། ཉི་མ་གསུམ་རིང་ག་ལ་མ་གི་རྒྱལ་ས་ལྡི་ལི་ལ་འགྲོ་རེད། རྒྱལ་ས་ལྡི་ལི་ལ་འགྲོ་བྱས། ལྡི་ལི་རང་ལ་རྟེན་གཞི་བྱས་བཞག་པའི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ལུང་པ་ཁག་ཁྱོན་བསྡོམས་ང་ཚོས་ཀྱི་135་ལ་འདུག་ཅིག་ད་ཡི་གེ་དང་མཉམ་དུ་ཨ་ནི་ད་ལྟ་ཀར་གྱི་ཌི་ཛའིན་འདི་ད་ལྟ་ང་ཚོའི་བེ་ནར་རྒྱབ་ལ་ཡོད་རྒྱུ་དེ་རང་རེད། འདི་འདྲས་ཅིག་ང་ཚོས་ཡི་གེ་དང་མཉམ་དུ་ཁོ་རང་ཚོ་ལ་ཡར་དུ་ཕུལ་བ་རེད། ཡང་བཞུགས་སྒར་དུ་ཀིརྟི་བྱེས་པ་གྲྭ་ཚང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱ་གར་གྱི་ནང་ལ་ཀིརྟི་བྱེས་པ་གྲྭ་ཚང་བསྐྱར་འཛུགས་གནང་སྟེ་ལོ་ངོ་25་འཁོར་བའི་དུས་དྲན་དང་། མ་འོངས་པར་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་སྐྱེད་སྲིང་མཛད་སྟངས་ཀྱི་སྐོར་ལ་མཁས་པའི་བགྲོ་གླེང་ཞིག་གནང་ཡོད་པའི་སྐོར་ལ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་དུ་ཡབ་རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ཚུལ་བསྟན་ནས་མི་ལོ་ཧྲིལ་པོ་600་འཁོར་བའི་རྗེས་དྲན་དང་འབྲེལ། མ་འོངས་པའི་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་མཛད་སྟངས་ཀྱི་མཁས་པའི་བགྲོ་གླེང་ཐེངས་དང་པོ་བསྐྱངས་བཞིན་ཡོད་པ་དང་། གཞན་སྤྱི་ལོ་2017་ལོར་ཀིརྟི་བྱེས་པ་གྲྭ་ཚང་དབུ་བརྙེས་ནས་ལོ་ངོ་25་འཁོར་ཡོད་ཀྱང་འདི་ལོ་སྲུང་བརྩི་གནང་བཞིན་འདུག་པས། དེ་རིང་དུས་ཆེན་མཉམ་འཛོམས་ཀྱི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཡང་ཀིརྟི་རིན་པོ་ཆེ་མཆོག་གིས་ད་བར་གཞིས་བྱེས་གཉིས་སུ་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཐུགས་ཁུར་ཆེ་བཞེས་མཛད་པར་བསྔགས་བརྗོད་གནང་སོང་ལ། དེ་རིང་དབུ་འབྱེད་ཀྱི་མཛད་སྒོར་བཀའ་ཟུར་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གིས་སྤྱི་ལོ་1992་ལོར་ཀིརྟི་བྱེས་པ་གྲྭ་ཚང་གསར་འཛུགས་ཞུས་པ་ནས་འདས་པའི་ལོ་ངོ་25འི་རིང་གི་ལས་བསྡོམས་དང་། གཞན་ཡང་མ་འོངས་པར་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་ཡོང་སླད་དགོངས་པ་གང་འདྲ་བཞེས་བཞིན་ཡོད་པ་སོགས་སྙན་སེང་སྒྲོན་སྐབས། མ་འོངས་པའི་ང་ཚོའི་མིག་མདུན་ན་ཡོད་པའི་བུ་ན་གཞོན། གྲྭ་བ་ལོ་ཆུང་དེ་གས་དེ་གསོ་སྐྱོང་བྱེད་སྟངས་དེ་ལ་ག་འདྲས་བྱས་ན་དགའ་གི་འདུག་དེའི་ཐོག་དེ་ལ་ཨ་ནི་བགྲོ་གླེང་ཅིག་བཙུགས་ན་ཕན་ཐོགས་མི་ཡོང་བས་བསམ་གྱི། དུས་ཆེན་སྣ་འཛོམས་ཀྱི་མཛད་སྒོ་འདིའི་སར་དགོན་སྡེ་གྲྭ་ཚང་ཁག་གི་སློབ་གཉེར་གྱི་ཐུགས་འགན་བཞེས་མཁན་རྣམ་པ་དང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་བཅས་པ་ཚང་འཛོམས་སར། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་མཁས་པའི་གསུང་བཤད་དང་། གཞན་དགོན་སྡེ་གྲྭ་ཚང་ཁག་གི་སློབ་གྲྭའི་དབུ་ལས་ཁག་ཅིག་དེ་བཞིན་ཟུར་ཉན་སློབ་མ་བཅས་པ་རྣམས་ཚོགས་ཆུང་ཆ་བགོས་ཀྱིས་མ་འོངས་པར་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་མཛད་པའི་སྐབས། འཛིན་རིམ་དང་པོ་ནས་དགུ་པ་བར་གྱི་སློབ་གསོའི་ནང་དམིགས་བསལ་ཤུགས་སྐྱོན་དགོས་པའི་གནད་དོན་བཅས་པའི་ཐད་བཀའ་བསྡུར་གྱིས་བགྲོ་གླེང་གནང་གི་ཡོད་པ་རེད་འདུག། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་སར་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀིརྟི་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་སློབ་དེབ་རྣམས་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་སོང་ལ། ཆོས་རིག་བཀའ་བློན་མཆོག་གིས་ཀིརྟི་བྱེས་པ་གྲྭ་ཚང་དུ་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་མཐར་སོན་པའི་སློབ་ཐོན་པ་རྣམས་ལ་འདུལ་བ་རབ་འབྱམས་པའི་ཕྱག་འཁྱེར་འབུལ་བཞེས་མཛད་གནང་མཛད་སོང་། དེ་བཞིན་ཤེས་རིག་བཀའ་བློན་མཆོག་གིས་སློབ་དེབ་རྣམས་འཛམ་གླིང་སྤྱིར་ཡོད་པའི་ཐུགས་སྣང་ཅན་ཚོར་སྙོབ་ཐུབ་པའི་ཆེད་དྲ་ལམ་དུ་འཕྲུལ་དེབ་ཡོད་པ་རྣམས་ཀྱང་དབུ་འབྱེད་མཛད་གནང་མཛད་སོང་། ཡང་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པ་དེ་སྐོང་ཚོགས་གནང་སྟེ། བོད་རྒྱའི་དབར་ལ་འབྲེལ་མོལ་གནང་ཕྱོགས་དང་། ད་ནང་བཞིན་བོད་དང་རྒྱལ་སྤྱིའི་གནས་བབ་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ཁ་སང་ཕྱི་ཟླ་12་པའི་ཚེས་10་ཉིན་མོ་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པ་དེ་ཚོགས་གནང་འདུག། བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་འབྱོར་ལྟར་ན། ཁ་སང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པའི་དབུ་འཛུགས་ཀྱི་ཉིན་མོ་དེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་འཐུས་མི་17་ཡོད་པའི་ནང་ནས་འཐུས་མི་11་གིས་མཉམ་ཞུགས་གནང་ཡོད་འདུག། ཚོགས་འདུ་དབུ་འཛུགས་ཀྱི་ཉིན་མོ་དེར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གནང་ཕྱོགས་དང་། ཨ་མི་རི་ཀ་དང་རྒྱ་ནག་གི་དབར་ད་ལྟའི་འབྲེལ་བ་དང་། དེ་བཞིན་རྒྱལ་སྤྱིའི་ཐོག་ལ་བོད་དང་རྒྱ་ནག་ཡུ་གུར། ཧོང་ཀོང་བཅས་ཀྱི་གནས་བབ་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་གི་ཡོད་པ་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སུ་བཀའ་འདྲི་ཞུས་པའི་སྐབས་ལ། ཁོང་གིས་ད་རེས་ཚོགས་འདུ་འདིའི་ནང་ལ་སྐུ་ཚབ་གསར་དུ་བསྐོ་གཞག་གནང་རྒྱུའི་ཐད་ལ་བཀའ་བསྡུར་གནང་རྒྱུའི་འཆར་གཞི་གང་ཡང་མེད་ཅེས་གསུངས་གནང་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ནི་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་ཕྱི་ལོ་1998་ཀྱི་ནང་ལ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2002་ནས་ཕྱི་ལོ་2010་ཡི་བར་དུ་བོད་རྒྱའི་སྐུ་ཚབ་རྣམ་པའི་དབར་ལ་འབྲེལ་མོལ་ཐེངས་དགུ་ཙམ་གནང་ཡོད་ཀྱང་། དོན་ཕན་སོན་པའི་གྲུབ་འབྲས་དེ་ཙམ་མ་བྱུང་བར་ད་བར་བར་མཚམས་ཆད་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།